རྒྱ་གར་དུ་ད་ལོ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེན་པོ་ལན་གཉིས་པ་བྱུང་བ་དེ་འཇགས་པའི་མཚམས་ལ། ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཁག་ཏུ་གུང་གསེང་ལ་ཡོང་མཁན་ཧ་ཅང་མང་པོ་བྱུང་བ། VOA གི་གསར་འགོད་པ་ཨན་ཇི་ན་བྷར་ཤ་ཆེས་རྒྱ་གར་ནས་གནས་ཚུལ་བཏང་གནང་འདུག། དཔེར་ན། སིམ་ལ་སོགས་པའི་རི་ལྗོངས་གྲོང་ཁྱེར་སིལ་བུ་ཁག་ཏུ་ཡུལ་སྐོར་བ་ཁྲི་ཚོ་སླེབས་པའི་གྲས་ནས་ཡ་མི་ནི་ཤར་མས་གསུངས་པར། एंजॉय करने, काफी टाइम से अंदर थे घर के अंदर। ཏོག་དབྱིབས་ནད་དུག་རྐྱེན་གྱིས་ནང་དུ་འཛུལ་ནས་ཡུན་རིང་པོ་བསྡད་དགོས་བྱུང་བའི་རྗེས་ལ། གྲོགས་པོ་གྲོགས་མོ་མཉམ་དུ་ཕྱི་ལ་འཆམ་འཆམ་བྱེད་དུ་ཡོང་བ་ཡིན་གསུངས་བཞག། ཆག་ཤུ་ཤར་མས་གསུངས་པར། अभी मेरे रिसेंटली एग्जाम ही थे और वो ཏོག་དབྱིབས་ནད་དུག་རྐྱེན་གྱིས་ཡིག་རྒྱུགས་མེད་པ་གནང་སོང་། ཕྱིར་སྤྲོ་བསང་ལ་འགྲོ་དགོས་པ་ཞིག་ཆགས་སོང་། འདི་བར་མི་མང་པོ་ཆགས་པ་རེད་དེ། སེམས་པའི་བདེ་ཐང་སླད་དུ་མེད་དུ་མི་རུང་བ་རེད་གསུངས་བཞག། རྒྱ་གར་དུ་དུས་ཚོད་འདིའི་ཡུལ་སྐོར་སྤྲོ་འཆམ་འདི་ལ་སྒྲ་ལེན་འགྲིམ་འགྲུལ་ཞེས་ཐ་སྙད་ཞིག་དར་འདུག། ལོ་གཅིག་གི་རིང་ལ་བཀག་སྡོམ་གྱི་སྐབས་ལ་དངངས་སྐྲག་དང་སེམས་ངལ་དང་ཁེར་རྐྱང་བུད་པ་སོགས་ཀྱི་ཡ་ལན་དུ་སྤྲོ་བསང་བྱེད་པའི་ཚུལ་རེད་འདུག། ཡིན་ནའི་ཡུལ་སྐོར་བ་ཚོས་ཡང་ཡང་ཁ་རས་མ་གྱོན་པར་འཚང་ཁའི་ནང་ལ་ཡོང་དུས། ཏོག་དབྱིབས་ནད་དུག་གི་ཁྱབ་གདལ་བྱུང་ཉེན་ཐུགས་འཚབ་དང་བཅས། རྒྱ་གར་གྱི་ཏོག་དབྱིབས་ནད་དུག་སྟངས་འཛིན་རུ་ཁག་གི་འགོ་འཛིན་བི་ནོད་ཕོལ་གྱིས་ཁྱབ་བསྒྲགས་སྤེལ་གསལ་ལ། तब तक हम अगर प्रिकॉशन नहीं लेंगे। ང་ཚོས་ཟོན་མ་གནང་ན་ནད་དུག་འདི་ལ་ང་ཚོས་གོ་སྐབས་སྤྲད་པ་རེད། ནད་ཡམས་ཉུང་དུ་ཕྱིན་པ་འདི་དཀའ་ངལ་ཆེན་པོའི་ངང་བྱུང་བ་ཞིག་རེད། ནད་དུག་གི་ཉེན་ཁ་རྦད་མེད་པ་བཟོས་པའི་རྒྱལ་ཁ་བྱུང་རྒྱུ་རེད། དེར་བརྟེན་ནད་ཡམས་ཆུང་དུ་ཕྱིན་པ་འདི་མགོ་རྟིང་ལོག་སྲིད་པ་རེད་སོགས་ཉེན་བརྡ་སྤེལ་འདུག། རྒྱ་གར་གྱི་མི་འབོར་དུང་ཕྱུར་13སྐོར་དེ་5%ཙམ་ལ་མ་གཏོགས། ད་ལྟ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་མཚམས་འདི་འདྲར། ཡུལ་སྐོར་སྤྲོ་འཆམ་གྱི་འཚང་ཁས་ནད་དུག་གི་ཁྱབ་གདལ་ཆེ་རུ་གཏོང་ཉེན་ཐད་ལ། འཕྲོད་བསྟེན་གྱི་མཁས་པ་ཚོས་ཐུགས་འཚབ་བསྟན་པ་ཞིག་དང་། སྲིད་བློན་མོ་དིས་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཁག་ཏུ་འཚང་ཁ་ཆེ་ན་ཉེན་ཁའི་ཉེན་བརྡ་གནང་བ་སོགས་བྱུང་འདུག། ཉེན་ཁ་དེ་ལྟར་ནི་ཡུལ་སྐོར་བ་ཚོས་མཁྱེན་བཞིན་དུ་གནང་པ་ཞིག་གི་དཔེར་མཚོན་ན། ཡ་མི་ནི་ཤར་མས་གསུངས་པར། प्रॉब्लमेटिक तो हो सकता है। དཀའ་རྙོག་ཆགས་སྲིད་པ་རེད། ཡིན་ནའི་མི་ནང་དུ་འཛུལ་ནས་སྒོ་བརྒྱབ་བརྒྱབ་པར་བསྡད་ཐུབ་ཡ་ཡོད་མ་རེད་གསུངས་བཞག། ཡུལ་སྐོར་སྤྲོ་འཆམ་ལ་བརྟེན་པའི་བཟོ་ཚོང་ཁང་ཚོ་ལ་ནི་ཕན་པོ་ཞེ་དྲག་བྱུང་འདུག། སིམ་ལ་དང་རྡ་རམ་ས་ལ་སོགས་ཡོད་སའི་མངའ་སྡེ་ཧི་མ་ཅལ་གྱི་སེ་ཡོག་ཐེབས་རྩ་ཞེས་པའི་ཚོགས་པའི་ཚོགས་གཙོ་སི་དཱརཐ་བྷ་ག་རི་ཡ་གིས་ངོ་སྤྲོད་གནང་གསལ་ལ། बहुत बड़ा नुकसान है होटल इंडस्ट्री में। མངའ་སྡེ་འདིའི་དཔལ་འབྱོར་ལས་དོན་གྱི་10%ཡུལ་སྐོར་སྤྲོ་འཆམ་ནས་རེད། ཆ་ཚང་དམ་དྲག་བྱས་ན་མགྲོན་ཁང་སོགས་སུ་ལས་ཀ་བྱེད་མཁན་གྱི་མི་མང་གི་ཡོང་སྒོ་དང་འཚོ་བ་ལ་སྐྱོན་ཆེན་པོ་ཡོད་རེད་གསུངས་བཞག། སིམ་ལའི་ཟ་ཁང་ཞིག་གི་བདག་པོ་བི་ཇའི་ཀུ་མར་ལྟ་བུས་གསུངས་གསལ་ལ། བཀག་སྡོམ་སོགས་ཀྱི་སྐབས་ལ་ངའི་ལས་ཀ་20%ལས་ཉུང་བ་ཆགས་སོང་། ད་ཆ་ཟ་ཁང་གི་ཚོང་སྔར་གྱི་60-70ཙམ་ལ་གསོས་སོང་གསུངས་བཞག། རྒྱ་གར་ལ་ཡང་རྒྱལ་ཁབ་གཞན་མང་པོ་ལྟར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཟློག་ཐབས་ཀྱི་ཟོན་བྱེད་དགོས་པ་གང་ཞིག་ལ་ཆབས་ཅིག་ལ། རྒྱལ་ཁབ་ཀྱི་དཔལ་འབྱོར་ལ་གོད་ཆག་བྱུང་བ་དེ་སླར་གསོ་བྱེད་དགོས་པའི་ཅི་བྱ་གཏོལ་མེད་ཀྱི་གནས་སྟངས་མུ་མཐུད་ཀྱི་ཡོད་པ་རེད་འདུག།